ད་འདི་རྣམ་གྲོལ་གླིང་སྐོར་ར་འགྲོ་བསྡད་པ། ས་གནས་བེ་ལ་ཀུ་པེ་པཎ་གྲུབ་རིན་པོ་ཆེ་དགོན་པ་རྣམ་གྲོལ་གླིང་མོ་ན་སི་ཊི་རི། ད་གླིང་སྐོར་འགྲོ་བསྡད་ཡོད། སྐོར་ར་གཅིག་འགྲོ་ཟེར། ད་སྐོར་ར་གཉིས་པ་དེ་ལ་ངས་དུས་ཚོད་འགྲོ་རྒྱུ་ཡིན་པ། རྣམ་པ་ཚོ་ད་ཡར་བཞེངས་ཆོས་བཤད་དུས་ཚོད་ཟིན་དེར་ད་ད་ལྟ་ཆུ་ཚོད་1་ཡིན་ཞིང་། རྣམ་པ་ཚོ་ལྷོད་ལྷོད་བྱས་ནས་སྐོར་ར་ཕེབས་ཐུབ་ཡོད་ན་དེ་སོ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 འི་སྲུང་མ་དང་གང་ཅི་ཐོག་ནས་ཡིན་ནའི་སྐྱིད་པོ་དང་བདེ་བ། རྒྱབ་ལོགས་ལ་སོ་སོ་ག་འདྲ་བྱས་པ་ཡིན་ནའི་འཚོ་བ་དཔེ་མི་སྲིད་སྐྱིད་པོ་ཡོད་རེད་ཞུ་ཡ་ཡིན། འོ་འདི་ཡིན་གཅིག་མིན་གཅིག་གཙང་སྦྲ་དུས་སྟོན་གནང་བྱས་ཞོགས་ཀས་སྔ་པོ་དགོན་པ་ལ་ཕེབས་ཐུབ་ན་ནི་དཔེ་མི་སྲིད་ལྷག་བསམ་ཞེ་པོ་ཡོང་གི་འདུག་སོ་སོ་ལ། འོ་འདི་ཞུ་ཡ་སོ་སོ་གི་རྩ་བའི་བླ་མ་ཡོད་རེད་བ། གང་ཡིན་ནའི་སོ་སོ་ལ་གང་ཐག་ཐོག་ནས་རོགས་པ་གནང་གི་རེད་ཞུ་ཡ་ཡིན། ད་ནས་སེམས་པར་ངས་ཏུ་རི་དང་ངའི་དོན་དེ་ཕན་ཡ་ཁེ་ཁེ་མ་རེད། འཇིག་རྟེན་འདི་ན་སྐྱེ་བ་ཞིག་ལེན་པར་ལེན་དུས་ཙམ་པ་ལ་ད་བྱེད་ཡ་ཐམས་ཅད་ཅིག་བྱེད་དགོས་གལ་ཆེན་པོ་རེད་བ། ད་ཆོས་དེ་མེད་འགྲོ་བ་མེད་ཅེ་རེད། འོ་དེ་བསམ་བློ་བཏང་ནས་སྔ་སེ་སེ་བར་ལ་ཨ་ར་པ་ཙ་ར་འདོན། བཛྲ་གུ་རུ་ར་འདོན། ཨ་ནི་སྐོར་ར་དུ་ཕེབས་འགྲོ། ད་ལྟ་ང་ད་འགྲོ་ད་འགྲོ་བཞིན་པར་ད་དེ་ནས་ཤི་ཕེབས་དང་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། རྟག་པར་ཞིག་རྒྱན་མ་རིན་གྱི་མགོ་ཏོ་གལ་ཆེན་མོ་ཐོན་ནས་དཔེ་ཆ་ཞིག་ཞེ་དྲག་བློ་ཐུག་ཁུངས་དེ་ནས་སྐོར་ར་ཡག་པོ་ཞིག་ཕར་བརྒྱབ་དང་དེ་དཔེ་མ་སྲིད་ལྷ་སྲུང་མ་ཡིན་དཔེ་མ་སྲིད་སོ་སོ་སྲུང་སྐྱོབ་ཡག་པོ་གནང་གི་རེད། ད་སྨོན་ལམ་རྒྱག་སོ་ནང་མི་དང་སྤུན་ཀྱག་ཚང་མ་ལ་འོ་དུ་ཞེ་སྡང་ཕྲག་དོག་ཁྱོན་མེད་པའི་ཐོག་ནས་ཨ་ནི་འཇམ་པོའི་ཐོག་ནས་སོ་སོ་གི་ཞི་བདེའི་ཐོག་ནས་སྨོན་ལམ་རྒྱབ་ཆེ་བས་ན་དཔེ་མ་སྲིད། སོ་སོ་རྗེས་མ་ལུས་ལས་ནས་ལས་སླ་པོ་སྐྱིད་པོ་ཞིག་སོ་སོ་གི་ཞིག་ས་འོག་ཕྱིན་པས་ནས་སེམས་བདེ་བ་ཞུ་ཞོར་སོ་སོ་ངས་ད་ལྟ་བྱེད་ཆོག་པ་དེ་ལ་ཡང་ངས་ཅིག་གང་རག་པ་སྐོར་ར་དང་གང་ཅི་ཐོག་ནས་མི་ལ་བཟང་པོ་བྱེད་ཤེས་ཡོད་བསམ་ནས་འདི་སེམས་པའི་འཁྱེར་ཕྱོགས་དེ་ཁྱེར་ནས་སོ་སོའི་བདེ་བ་ཞུ་བར་འགྲོ་དུས་ཙམ་པ་ལ་འོ་འདིར་ཞུ་ཡིན། ལགས་སོ། ཚང་མ་ཞང་ཞུ་བ་འོས། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི། ད་དེ་སྐོར་ར་གཉིས་པ་ཡིན། ད་ང་སྐོར་ར་དང་པོ་བརྒྱབ་ཚར་ཡིན་པ། གཉིས་པ་ལ་ངས་འདུག་སེ་བི་ཌི་ཡོ་ཐུང་ཐུང་ཞིག་བཟོས་གནང་ཡིན་པ། རྣམ་པ་ཚོ་ལ་ཡ་ཅིག་ཞོགས་ཀས་ཞོགས་ཀས་ནས་ཅིག་རྡོག་རྡོག་ཉིན་ད་ག་སེ་ཉལ་བསྡད་ཀྱི་མི་འདུག་སྐོར་ར་འགྲོ་འདུག་ཨ་ཟེར་ཡ་ཅིག་ཡང་མཐོང་ཡ་ཅིག་སྐོར་ར་མི་ཁ་ཤས་ཧ་གོ་གི་ཡིན་པ་ར། ཡང་རྡོག་རྡོག་དཀོན་མཆོག་རྐུབ་ཡོད་རྐུབ་སྐོར་ཡོད་བསྡད་བསྡད་ཀྱི་རེད་བསམ་དྲན་གྱི་ཡོད་རེད། དེ་ནི་མ་རེད། ད་ང་ཚོ་ལྷ་ལྷ་མ་ཡིན་ལས་བརྩི་དགོས་རེད། ད་ང་ཚོ་དམྱལ་བ་འགྲོ་དགོས་རེད་བ། དེ་དུས་ཡར་སྒང་ལ་མ་བརྩིས་པ་ནི་ཡོང་མ་རེད། རྩ་བ་ནས་ཕྱག་མཆོད་འབུལ་བྱས་ཏེ་ཁྱོན་ནས་བྱས་ཡོད་མ་རེད། ད་ག་འདྲ་མ་ག་འདྲ་སོ་སོ་ག་འདྲ་ཡར་རྒྱས་དང་ག་རེ་ག་འདྲ་ཕྱིན་པ་ནི་བླ་མ་དང་སངས་རྒྱས་སུ་མཇལ་ཡ་མེད། ད་ག་དུས་ནས་སྨོན་ལམ་རྒྱབ་དགོས་ད་སོ་སོ་གི་འོ་འདུག་སེ། མ་ད་ནི་སྐོར་ར་འདུག་ཐེབས་ནས་སེམས་པ་དཔེ་མི་སྲིད་སྐྱིད་པོ་རེད། བདེ་བ་ལྷོད་ཤིག་ཆེན་ག་འདྲ་ཡག་པོ་འདུག་སྐད་ཞེ་དྲག་མེད་ཀྱང་སོ་སོ་དེ་སོ་སོ་གི་བསམ་བློ་བྱོས་ར་དེ་སྤོ་ར་ཆོས་སྟེང་ནང་ལ་ཕར་འཛུལ། ངས་ད་བར་དུ་ག་རེ་བྱས་འདུག་ད་ད་ལྟ་བྱས་ག་རེ་ལྷག་བསྡད་འདུག་ཡ་སྔོན་མ་ངས་འདི་འདྲ་བྱས་ནས་ད་ཆ་འདི་ག་ལ་སྡིག་བཤགས་ཕུལ་དགོས་ཡ་དེ་ག་འདྲ་ག་འདྲ་བྱེད་དགོས་འདུག་འདི་བསམ་བློ་རྐྱང་རྐྱང་བཏང་བྱས་སོ་སོ་ད་སྐོར་ར་ཕེབས་ཨ་ནི་སོ་སོའི་སེམས་པ་དེ་གང་ཡིན་དེ་ཅིག་སྡུག་ཅག་བྱས་ན་ཁོ་རང་བཞིན་མེད་ག་ལེ་ག་ལེ་ཡར་འཁོར་ཡོང་གི་རེད། འཁོར་ཡོང་དུས་ཙམ་པ་ད་མི་དེ་རྩེ་གྲ་ཆགས་ཚར་རེད། འོ་འདུག་སེ་ཧ་གོ་སོང་། ཨ་ནི་ཁ་ཤས་ལབ་ཀྱི་འདུག་ཡ་སྐོར་ར་རྒྱབ་ན་ཡག་པ་སེམས་རེད་ལབ་ཡ་དང་། དེ་ད་ག་སེ་མི་གི་བཤད་ཚུལ་ཞིག་རེད་མི་འདུག་སྐོར་ར་ཡིན་གཅིག་མིན་རྒྱབ་དགོས་པ་རེད། ད་རྒྱབ་ཡིན་ན་སོ་སོ་ལ་ཕན་ཡོད་རེད། མི་གི་བཤད་ཚུལ་ལ་ལྟ་གི་ན་སོ་སོ་འཕྲོ་བརླག་འགྲོ་གི་རེད་མ་གཏོགས་སོ་སོ་ཡག་པོ་ཆགས་ཡ་གང་ཡང་མ་རེད། སོ་སོ་རང་བདག་གི་ད་སྐོར་ར་རྒྱག་ཡ་དང་ཆོས་བྱེད་ཡ་དང་དགོན་པ་ཁག་འགྲོ་ཡ་དང་ཅིག་བསྔོ་རྟེན་ཕུལ་ཡ་དང་ཅིག་ཡོད་རེད་བ། འདི་འཇིག་རྟེན་གྱི་འགྲོ་སྟངས་ཤིག་རེད་དེ། དེ་ཡིན་གཅིག་མིན་གཅིག་མི་གི་བཤད་ཚུལ་ཚང་མ་ལ་བརྟེན་ཉན་དགོས་མེད། སོ་སོ་རང་གིས་ཐག་གཅོད་བྱས་ནས་སེམས་པ་དེ་སོ་སོས་ནེམ་བྱས་ག་རེ་བྱེད་དགོས་དང་འོ་འདི་སོ་སོ་ལྟ་ཡ་རེད་བ། འོ་འདིར་ད་དེ་ཚང་ཁ་ཤས་མི་ཁ་ལ་རྒྱན་རྒྱབ་བསྡད་ན་མི་རྐུབ་ཡོད་རྒྱུག་བསྡད་དོ། འདི་དཔེ་མ་སྲིད་འཕྲོ་བརླག་འགྲོ་གི་འདུག་སོ་སོ་སོའི་བསམ་བློ་ཡོད་པ་དང་པོ་ར་ལ་ཕར་ཕྱོགས་བསམ་བློ་དེ་གིས་རྒྱན་གྱི་འགྲོ་ད་ཨ་ནི་སོ་སོ་མི་རིགས་དེ་ནང་ལ་འཚོ་བ་དེ་དགེ་བ་ལེན་ཆོག་མི་འདུག་སོ་སོ། འོ་དེ་མཚམས་ལ་སོ་སོའི་རང་ཐག་བཅད་དགོས་དང་། འོ་འདུག་སེ་རྣམ་པ་ཚོ། ད་ཡང་མ་དེ་མེད། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་རེད། ད་འདུག་སེ་འདྲ་ཆོས་སྐོར་ར་རྒྱབ་བྱས་ན་ག་ཚོད་སེམས་པ་སྐྱིད་པོ་དང་ཞུ་ཞུ་རེད། ད་རེས་གནས་ཚུལ་ག་རེ་བྱུང་འགྲོ་དེ་བཤད་ཐུབ་མ་རེད། ད་རེས་ཉིན་མོ་དེ་སོ་སོ་ཞོགས་ཀས་སྔ་པོ་ལངས་དུས་ང་ལྷུང་ནས་དཀོན་མཆོག་གསུམ་ལ་སྨོན་ལམ་བཏབ་བྱས། ཨོ་ང་ཐར་འདུག་བསམ་ཡ་བྱུང་། གཞན་དགོང་དག་མར་ཉལ་དུས་སང་ཉིན་ལངས་འགྲོ་ཡ་བཤད་ཐུབ་མ་རེད། སུ་ཡིན་ནའི་མི་མི་རྟག་པ་རེད་བ། ག་རེ་ཡིན་ལབ་ཐུབ་མ་རེད་བ། སོ་སོ་གི་དེ་ཅག་འགྲོ་ས་དེ་ག་འདྲས་གང་སླེབས་མེད་དེ་ལབ་ཐུབ་མ་རེད། ག་འདྲས་གྲོངས་གི་ཡོད་ག་འདྲས་བྱེད་ཀྱི་ཡོད་དེ་ཧ་གོ་མ་རེད། ཐོབ་ཐོབ་འགྲོ་ཡོང་དེ་འདུག་དེ་སོ་སོ་ལས་རེད་བ། འོ་དེ་ཡིན་དུས་ནི་དེ་འདྲས་མ་འགྲོ་ངན་སོ་སོ་གི་ངན་ནས་ཆོས་བྱས་མི་ལ་བཟང་པོ་བྱེད། ཡག་ཤོས་མི་ལ་བཟང་པོ་བྱེད་ཡ་དེ་རེད། མེན་དར་ཤན་གྱི་ཆོས་ཟེར་མེན་འདིར་བ། འོ་འདི་ཞུ་ན་ཚང་མ་ལ་ད་རང་ཐུགས་ལ་བཞག་ནས་ཚང་མ་སྐོར་ར་ག་ས་ག་བ་ཡིན་དེ། སྐོར་ར་རྒྱག་ས་ག་བ་ཡིན་ན་སྐོར་ར་ཕེབས་འགྲོ་ན་ཞོགས་ཀ་འཕྲོད་བསྟེན་ལ་གང་ཅི་ཐོག་ནས་ཕན་པ་བ་རེད། མ་ཟད་འདི་ག་ལ་སོ་སོ་ཆོས་ཀྱི་སྐལ་བ་ལ་ཁྱེར་ཡ་རྒྱུ་དེ། ད་ཁ་སང་ཉིན་ད་ཁ་སང་ཉི་མ་ས་རྒྱ་ཚོ་པུ་ར་ད་རེས་སྡིག་བཤགས་ལ་ཕུལ། དེ་ཕྱིན་ད་ཡོད་རོགས་མང་པོ་ཆེ། འོ་འདི་ཞུ་བའི་རྣམ་པ་ཚོ། ལགས་སོ། གྲོགས་པོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། རྡོ་རྡོ་གོ་ས་ནས་སྦེལ་ཀོབ་ནས་ཡུ་ཊུབ་པ་རྡོ་རྡོ་དཀར་པོ་ས་ནས་སྦེལ་ཀོབ་ནས་ད་ལྟ་རྣམ་རིག་དགོན་པ་ལ་སྐོར་ར་འགྲོ་དང་འགྲོ་བཞིན་པ་ཡིན། ད་ག་བཞིན་ད་རྣམ་པ་ཚོ་ལགས་སོ། ཚང་མ་ཡར་བཞེངས། སྐོར་ར་ཕེབས། སོ་སོའི་ས་ཆ་ག་བ་ཡིན་མིན་ནས་སོ་སོའི་ས་ཆ་དགོན་པ་ཡོད་རེད་བ། འདི་འདྲའི་མ་སྐོར་ར་ཐེབས་ཡག་ཤོས་ཡོད་རེད། སོ་སོ་སེམས་སྐྱིད་པོ་ཁག་ཡོད་རེད། འོ་འདུག་སེ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡིན་ད་རྣམ་པ་ཚོ། མཐའ་མ་དེ་འདི་ཡོད་ཡོད་རོགས། འདི་ཞིག་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། མཆོད་རྟེན་སླེབས་སོང་། གླིང་སྐོར་སྐོར་ར་ཆེད་དུ་འགྲོ་ཐེངས་གསུམ་འགྲོ་ཡིན་པ། ད་དེ་ད་མཆོད་རྟེན་16་དུ་སྐོར་ར་རྒྱག་གི་ཡོད་པ། སྐོར་རྩེ་ད་རྒྱག་གི་མེད་རོགས། ད་ནོར་མལ་དུ་སྐོར་ར་འགྲོ་བསྡད་ཡོད་པ། ཞོགས་ཀས་སྔ་པོ་དུ་ལངས་འགྲོ་ན་ཡག་པོ་འདུག་འོ་དེ་ད་འདི་སྦེལ་ཀོབ་གཞིས་ཆགས་ད། སྦེལ་ཀོབ་གཞིས་ཆགས་བྱས་ད་འདི་ས་ཆ་ད་ང་ཚོ་སྐོར་ར་འགྲོ་བསྡད་ས་རྣམ་གྲོལ་གླིང་མོ་ན་སི་ཊི་རི་རེད། རྣམ་གྲོལ་གླིང་གི་དགོན་པ། འོ་དེ་ལ་ཞིག་འགྲོ་བསྡད་པ། ད་ད་གིན་དེ་སྐོར་ལམ་ཆེད་དུ་འགྲོ་ས་ཡིན་པ། གསུམ་རྒྱག་ཡོད་པ། ད་ད་ལྟ་དེ་མཆོད་རྟེན་ནང་ལོགས་ལ་ཡར་སླེབས་ཕྱིན། དགོན་པའི་ནང་ལོགས་ཡར་སླེབས་ཕྱིན་མཆོད་རྟེན་16་དུ་སྐོར་ར་རྒྱག་གནང་ཡོད་པ། འོ་འདུག་སེ་རྣམ་པ་ཚོ་གཟིགས་ཞུ་ད། ཁྱེད་རང་ཚོ་ད་ག་ར་མཆོད་རྟེན་འདི་གཟིགས་པ་དང་། ཁྱེད་རང་སྨོན་ལམ་རྒྱབ་ཕྱིན་ནས་སྨོན་ལམ་འགྲུབ་འགྲོ་ད། ཡིན་གཅིག་མིན་གཅིག་ཁྲིད་ལ་དགོས་ཡ་དེ་ལ་ཁྱད་མ་སོ་སོ་གི་སྨོན་ལམ་ཐག་རིང་ནས་རྒྱབ་ཡིན་ནས་མཆོད་རྟེན་འདི་མཐོང་འདུག་སེ་སྨོན་ལམ་རྒྱབ་ཕྱིན་མེད་ནས་འགྲིག་གོ་རེད། འོ་འདུག་སེ། འདི་འདུག་སེ་སྐོར་ར་ཚར་བ་དང་། གསུམ་ཚར་བ་དང་ནམ་ས་བ། དེ་མི་འགྱུར་རྡོ་རྗེ་མཆོད་རྟེན་ཡོད་རེད་བ། དེ་སྐོར་ར་གསུམ་ཞིག་རྒྱག་ཡིན་པ། འདུག་སེ་ནས་གཞི་ནས། ཞི་ཁྲོ་རྙིང་པ་དང་པོར་ཕར་ལོག་འགྲོ་ད། ད་རེས་ཉི་མ་འདི་འདུག་སེ་རེད་ད། ད་ལྟ་གནམ་གཤིས་བསིལ་པོ་འདུག་བ། འོ་དེའི་སྐོར་ར་འགྲོ་འདུག་བ། ལགས་སོ། རྣམ་པ་ཚོ་ཚང་མ་ཞོགས་ཀས་སྔ་པོ་ཡར་བཞེངས་བྱས་སྐོར་ར་ཕེབས། ལུས་རྩལ་ར་རྩེ། སོ་སོ་འཕྲོད་བསྟེན་དེ་རྩ་ཆེན་པོ་བཞག་དགོས་དེ་གལ་ཆེན་པོ་ཞུ་ར་ད། འོ་ནས་འོ་དེ་འཕྲོད་བསྟེན་ཡག་པོ་ཡོད་ན་འགྲོ་སོང་ཁྱད་ཁྱད་འགྲོ་གི་མ་རེད་བ། སྨན་ཁང་དང་དེ་འདྲ་ལ་ཁྱད་པེ་ཤ་བཏང་མ་དགོས་བྱས་སོ་སོ་ལྷོད་ལྷོད་བྱས་ནས་ཕར་ལས་ཀ་དེ་ཚོ་ལ་སྐྱིད་པོ་ག་རེ་བྱས་པ་ནས་སེམས་བདེ་བ་དང་སྐྱིད་པོ་ཞུ་ཡོད་རེད་བ། ད་འཕྲོད་བསྟེན་ཡག་པོ་བཞག་མ་ཐུབ་ན་ཨ་ནི། སོ་སོའི་ལས་ཀ་བྱས་པ་དེ་པེ་ཤ་པུ་ར་སྨན་ཁང་ལ་སྐྱེལ་བསྡད་པ་རེད། བསམ་བློ་ཞིག་བཏང་ནས་ཏག་ཏག་མ་བཏང་གི་འདྲ་ཞིག་འདུག་བ། ལས་ཀ་ཤི་མ་ཤི་པེ་ཤ་བཟོས་བཟོས་ལ་མཐའ་མ་དེ་སོ་སོ་ན་བྱས་ནས་མཆོད་རྟེན་ལ་དེ་སྨན་ཁང་ལ་སྐྱེལ་དགོས་དོན་ཆ་ན། ཆོ་ཆུང་མ་སོང་མི་ལུས་དེ་རེད། སྐྱིད་པོ་བྱས་མེད་པ་གི་དཀའ་ལས་རྒྱག་རྒྱག་དེ་ག་ལས་སོ་སོ་ན་བྱས་ནས་ནམ་ས་སྨན་ཁང་ལ་པེ་ཤ་པུ་ར་སྤྲད་དེ་དུས་ཙམ་པ་ནི། སུ་གུ་སྨན་ཁང་གི་རྐུབ་གཡོག་རྒྱུ་ང་འདྲ་བོ་ཆགས་སོང་བ། དེ་མེད་པ་བྱས། འཕྲོད་བསྟེན་ཡིན་གཅིག་མིན་གཅིག་ལྟ་དགོས་གལ་ཆེན་པོ་ཞིག་རེད་ད། འོ་འདུག་སེ། ལགས་སོ། ད་སྐོར་ར་གཅིག་ཐེབས་ཚར་སོང་བ། འོ་ཡ། ད་བཞག་གིན་ད། འོ་ཡ། དེ་འདུག་སེ་ང་ཕར་འགྲོ་ཡིན་པ། ད་དེ་སྐོར་ར་ཞག་པོ་གཅིག་རྒྱག་ཚར་ཡིན་པ། ད་ཞག་པོ་གཉིས་པ་དེ་ལ་ང་འདུག་སེ་ཕར་ཕྱིན་ཕ་གི་ད་སྤུ་གུ་དང་ནང་མི་ལ་ཡ་གཅིག་ཡང་ཞེ། དེ། ག་རེ་ཟེར་ད་ང་རང་ཚོ་གི་བར་ཆད་ལམ་སེལ་དང་བྱེ་བ་འབུམ་འགྱུར་དེ་གཅིག་ད་དེ་ཕྲེང་མཆོད་ཕུལ་ག་འགྲོ་ཡ་ཡིན་པ། འོ་འདུག་སེ་ཞུ་ཡ་ཡིན། ད་ས་ཆ་དེ་སླེབས་རོགས་འདུག་ད། རྣམ་གྲོལ་གླིང་རེད་ད་དེ། ད་ཁོ་རང་ཚོ་སྒོམ་རྒྱག་ས་ཞིག་རེད་བ། འོ། བླ་མ་སྒོམ་རྒྱག་ས་དེ་ལ་ཨ་ནི་ཁོང་ཚོ་ཕྲེང་མཆོད་བཏང་དགོས་རེད། འོ་འདུག་སེ་ཨ་ནི་ང་ད་ལྟ་དེ་དགོན་པ་དེ་འདུག་བ། དགོན་པ་ནས་ཕར་འགྲོ་གི་བ། དགོན་པ་ནང་ལ་ཕར། འོ་འདུག་སེ། ད་དེ་ཚོ་སོ་སོ་གི་ཁྱད་ཆོས་རེད། ཡིན་གཅིག་མིན་གཅིག་བྱེད་དགོས་པ་ད། སོ་སོ་བསམ་པ་རྣམ་པ་དང་པོ་ཅིག་ཕྱག་ལས་ཡག་པོ་གནང་། ག་རེ་ཡིན་ནས། འོ་འདུག་སེ། ད་དེ་སླེབས་སོང་། འོ་དེ་སླེབས། ད་སླེབས་དུས་ཙམ་པ་དེ་སླེབས་ཡོད་ན་ནི། དེ་ཏིང་ཏིང་བྱས་འདུག་བ། དེ། ཏིང་ཏིང་བྱས་འདུག་བ། འོ་དེ་རྡུང་དགོས་པ་རེད། མི་ཡོད་ཟེར་དགོས་རེད་བ། དེ། ཕེབས་སོང་། འོ་ད་རེད། ད་དེ་ཡང་ད་ང་ཚོ་ཞལ་འདེབས་ཕུལ་ཚར་ད། ལགས་སོ། ལའོ། འོ་དེ། འདི་བྱས། བར་ཆད་ལམ་སེལ་དང་བྱེའུ་བུམ་ཆུ་འདི་གཅིག་ལགས་སོ། ད་དེ་ཕྲན་ཆོས་ཕན་པ། བྱེའུ་བུམ་ཆུ་དང་། མིང་ལ། འདི་བསྟན་འཛིན་ཉིན་བྱེད། བསྟན་འཛིན་ཉིན་བྱེད། དེ་ལས་ཨ་ནི་མིང་འདི་ཕུལ་དགོས་ར། སོ་སོ་གི་དེ། ད་དེ་མིང་འདི་ཕུལ་ཨ་ནི་ཕྱི་ནས་དངུལ་དེ་ཕུལ་བ་ར། ད་དེ་སོ་སོ་གི་བར་ཆད་ལམ་སེལ་དེ་དེ་འདྲ་ཟེར་ཡ་ཞིག་དང་ཕྲན་ཆོས་འདོན་རོགས་བྱེད་གསུངས་ལ། བྱེའུ་བུམ་ཆུ་དང་བར་ཆད་ལམ་སེལ་ཨ་ནི་སྒྲོལ་མ། མིང་འདི་འདི་ཆགས་སོང་། བསྟན་འཛིན་ཉིན་བྱེད། བསྟན་འཛིན་སྙིང་རྗེ་ལ་འདི། བསྟན་འཛིན་སྙིང་རྗེ། ཨ་ནི་གཅིག་བསྟན་འཛིན་ཟླ་འོད་ཡོད་ད། ཡང་འདིར་ལོགས་ཀ་ར། བསྟན་འཛིན་ཟླ་འོད་ལོགས་ཀ་རེད། ད་མིང་འདི་མཉམ་དུ་བྲིས་ཤིང་འགྲིག་པ་རེད། བསྟན་འཛིན་ཟླ་འོད་ཁོ་ནང་མི་གཅིག་རེད་འགྱོ། ཨ་ནི་འདི་འདི་ཤོག་གུ་གཅིག་ལ་བྲིས་ཤག་ར། ཤོག་གུ་གཅིག་བྲིས་ཤག་འགྲིག་རེད། ཟླ་བ་ག་རེ་ཁོ། བསྟན་འཛིན་ཟླ་འོད། ཨ་ནི་བསྟན་འཛིན། ཟླ་འོད། བསྟན་འཛིན་ཟླ་འོད། ཨ་ནི་བསྟན་འཛིན་རྡོ་རྗེ། ཨ་ནི་ཡང་འདིར་འོང་། བསྟན་འཛིན་རྡོ་རྗེ། ཨ་ནི་ལཱསི་དེ་ལྷ་མོ། ལྷ་མོ། ད་ནང་མི་གཅིག་ཆགས་པ་རེད་བ། ལྷ་མོ། ཨོ་ལགས་སོ། ཨོ་ད་ག་རེད་འདི། བསྟན་འཛིན་ཟླ་འོད། བསྟན་འཛིན་རྡོ་རྗེ་ལྷ་མོ་ར། ཨོ་བསྟན་འཛིན་རྡོ་རྗེ་བསྟན། བར་མཚམས་བྱིས་པའི་བུམ་ཆུང་བར་མཚམས་འགྲོ་གསུམ་གསོལ་ཁ་འདི་ཡིན་ལོ། ལགས་ལགས། བྱིས་པའི་བུམ་ཆུང་བར་ཆད་ལམ་སེལ་སྒྲོལ་མ་མཉམ་དུ། ཨོ་འདི་ཟེར། ལགས་སོ། དེ་ག་རང་རོ། ལགས་འོང་ད་ག་རེད་ཡིན། མིང་འདི་བཞི་ཆགས་སོང་ཨ། མིང་འདི་ཚོ་སྒོར་མོ་ག་ཚོད་ཡིན་ན། ལགས་སོ། སྒོར་100་ཡོད་རྒྱ། ཨ་ཡ། ད་སྒོར་མོ་100་ཕུལ་བར་ད་དེ་སྐུ་བ། ཨོ་དེ། ད་དེ་ང་རང་ཚོ་བར་ཆད་ད་དེ་ཐོག་ལས་དོ་ཡ་ཆེ་དོ་རེད་ད། དེ་དོ་སྒོར་མོ་100་ཨོ་དེ་ཕུལ། ལགས་སོ་སྐུ་ཞབས་ལགས། དེ་སྒོར་མོ་100་དེ། ཨོ་དེ། ད་དེ། དེ་གི་འཛིན་འདྲ་པོ་ཞིག་འདུག་ཕུལ་ན་འཛིན་འདུག་སྤྲད་དགོས་རེད། འཛིན་དེ་དོ། འཛིན་འདི་རེད། ཨོ་ཡ། ཨ་ནི་དེ་སོ་སོ་ནང་མི་གི་དེ་ཕུལ་བས་ན་དེ་ཡག་པོ་ཞུ་ཡོད་རེད། སྤྱིར་བཏང་ཁོ་རང་ཚོ་དེ་སྒྲུབ་ཁང་རེད་བ། སྒྲུབ་ཞུ་དགོས་ར། ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་ཨ་ནི་དེ་སྨོན་ལམ་ཡོད་ཡོད་པ་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་གི་དེ་ཕེབས་དར་བ་སྐྱེ་མི་ཤེས་པ། ཨ་ནི་དེ་མཆོད་རྟེན་འཁྲིས་ལ་ཡོད་རེད། རྒྱབ་ལོགས་ཕར་དེ་ཁོ་རང་ཚོ་དེ་ལས་དེ་ཆོས་རེད། སྒོམ་ཆོས་གནང་དགོས་ར། སྒོམ་ཆོས་གནང་བའི་ནང་ལ་ཡ་ཨ་ནི་དེ་ཁོ་རང་ཚོ་མུ་མཐུད་ནས་ཕྲན་ཆོས་དེ་ཡོད་ཡོད་པ་རེད། འདི་ཞུ་ཡོད་རྣམ་པ་ཚོ། འོ་དེ་འདུག་བ། ངས་དེ་ཕུལ་ཚར་མེད་འགྲོ། ལགས་སོ། ད་ད་རིང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ། དུས་གསུམ་སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། རིགས་ལྔའི་བདུད་ཀྱི་ཞལ་ལ་གསོལ་བ་འདེབས། རྣལ་འབྱོར་བར་ཆད་ཞི་དུ་བྱིན་གྱིས། རྣལ་འབྱོར་བར་ཆད་ཞི་བར་བྱིན་གྱིས་རློབས། ཚེ་ཆོས་དཔལ་ཆོས་ཞི་བར་བྱིན་གྱིས་རློབས། དགེ་བ་འདི་ནི་ཚེ་རབས་ཐམས་ཅད་དུ། བདེ་གཤེགས་བླ་མ་ཆོས་ཀྱི་རྗེས་སུ་བྱུང་བས་ནས། བྱང་ཆུབ་སེམས་ཉིད་རྒྱུད་ལ་བྱུང་བ་དང་། བདེ་ཆེན་ཤིན་ཏུ་སྐྱེ་བ། བདེ་ཆེན་ཤིན་ཏུ་སྐྱེ་བར་བྱིན་གྱིས་རློབས། འོ་དེ་ད་དེ་སྔགས་དེ་ཡོད་རེད་པ། དེ་རེད། དེ་སྔགས་དེ་ག་རེ་ཟེར་ན་ད། མཆོད་རྟེན་མི་ཡུལ་དུ་འཇུག་ཁོང་གི་སྔགས་རེད། ད་ལྟ་དེ་ང་ཚོ་མཆོད་རྟེན་སྐོར་ར་རྒྱག་ཤོར་བ་ཅིག་སྨོན་ལམ་རྒྱག་དུས་དེ་བྱས་དུས་ར། འོ་དེ་མཆོད་རྟེན་དང་དེ་མཆོད་རྟེན་མི་ཡུལ་དུ་བརྗོད་ས་ད་ངས་མགོ་ནས་ཕྱིར་ལོག་ར། ད་ངས་འདི་ཕར་འདི་བཏང་བ་དང་པོ། སངས་རྒྱས་ཀུན་གྱི་སྒྲུབ་པའི་སྒོ། མི་འགྱུར་རྡོ་རྗེ་གཞན་ལ་གསོལ་བ་འདེབས། གནས་སྐབས་བར་ཆད་སེལ་བའི་བྱིན་གྱིས་རློབས། ཚེ་མཆོག་དཔལ་འབྱོར་རྒྱས་པར་བྱིན་གྱིས་རློབས། སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། བདག་ཅག་བླ་མ་མཆོག་གི་རྗེས་སུ་གནས། བྱང་ཆུབ་སེམས་ཀྱི་རྒྱུད་ལ་འབྱུང་བ་དང་། བདེ་ཆེན་ཤིན་ཏུ་སྐྱེ་བར་བྱིན་གྱིས་རློབས། ཟེར་ནི། ཧ་གོ་ས་འོ་ད་འདི་ང་དེ་ཡིན་གཅིག་མིན་གཅིག་སྐྱོར་བ་རེད་དེ་སྐོར་ར་རྒྱག་དུས་ཙམ་པ་ལ་འོ་ད་ག་རེ་ཞུ། འདི་སྐོར་ར་འདི་ད་འདི་དེ་ཟུག་དོ་དེ། འོ་དེ་ད་ལྟ་སྔགས་འདི་སྐོར་ར་འདི་ད་འདི་མཆོད་རྟེན་འདི་གི་སྔགས་རེད། མཆོད་རྟེན་མི་འགྱུར་རྡོ་རྗེ་ཁོང་གི་སྔགས་རེད་ད། ད་སྐྱེས་པ་ཆེ་ཁ་ཆེ་ས་ད་འདི་ནི་ཡིག་འདུག་སྟེ་རོ། གང་ཟག་ཞིག་གཏོང་ན་རོ་རྣམ་པ་ཚོ། ད་འདི་མཆོད་རྟེན་མི་འགྱུར་རྡོ་རྗེ་ད་ནི་དགོན་འདི་ནི་ཡར་སི་ཊར་ཊི་ཁྲིད་རོ། འདུག་ཟེར་ཏེ། ད་འདི་མཆོད་རྟེན་མི་འགྱུར་རྡོ་རྗེ་རེད། ཁོང་གི་སྐུ་དེ་ཡི་གེ་ནང་ལ་བཞེངས་བཞག་འདུག་ནང་ལོགས་ལ་ཕར་བཞེངས་ད་གསལ་པོ་ཞིག་མཐོང་གི་མི་འདུག་འོ་འདུག་ཟེར། འདི་ངས་ཆེར་བཏང་ན། དེ་གཟིགས་ཀྱི་འདུག་རྣམ་པ་ཚོ། འོ་འདི་རེད། མི་འགྱུར་རྡོ་རྗེ་ཁོང་སྐུ། འོ་འདུག་ཟེར། འོ་འདུག་ཟེར། ད་དེ་ནས་ཡར་ཕར་གཟིགས་གནང་སོང་རྣམ་པ་ཚོ། འོ་དེ་སྐུ་དེ་ངས་སྟོན་ཚར་ཡོད་པ། འོ་འདུག་དེ་མཆོད་རྟེན་མི་འགྱུར་རྡོ་རྗེ་ཟེར་ད་ང་ཚོ་རིན་པོ་ཆེ་སྐོར་ར་རྒྱག 11011་ན་ཅིག་སྐོར་ར་རྒྱག་དགོས་གསུངས་འདུག་འོ་དེ་མཆོད་རྟེན་འདི་རེད་ད། འོ་དེ་མཆོད་རྟེན་འདི་རེད་ཞུ་ཡས་རྣམ་པ་ཚོ་ལ། འོ་ད་འདི་རྣམ་གྲོལ་གླིང་དགོན་པ་ལ་ཡོད་རེད། སྦེལ་ཀོབ་གཞིས་ཆགས། འོ་འདི་རེད། དཔལ་ནཱ་རོ་པ་ཆོས་ཁོང་དགོན་པ་རེད། འོ་འདུག་ཞུ་ཡས་རྣམ་པ་ཚོ།